Welcome back to my YouTube channel, ཅུང་ད་Family. ད་དེ་རིང་ཉིན་གཉིས་པ་རེད་རེད་བ། ཨ་ནི་འདུག་སེ་ནི་གནམ་གཤིས། ཨོ་ད་དེ་རིང་ང་ཚོ་རྡོ་སྦིས་ལ་འགྲོ་བསྡད་རེད་བ། དེ་ང་ཚོ་ཀ་ལ་དེ་རུམ་བསྡད་ས་དེ་དེ་རེད། ཨ་ནི་རྡོ་སྦིས་ལ་འགྲོ་བསྡད་ཡོད། ཨ་ནི་ད་དེ་རིང་གླིང་རིན་པོ་ཆེ་ག་ཅིག་དེ་གསུང་ཆོས་རེད་འདུག་བ་རྡོ་སྦིས་ལ། ཨ་ནི་བྱས་ཙང་འདི་ཕྱི་དེ་སླེབས་ཡིན་པ་དེ་ལ། ཨ་ནི་ཕར་ལ་འགྲོ་ཡས་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན་རོ། ཨ་ནི་སོ་སོས་སྨོན་ལམ་རྒྱབ་གནང་རོགས་བྱེད་ཞུ་ཡས་ཡིན། ཨོ་ཀེ་ལགས་སོ། ད་འགྲོ་གི་ཡོད། ད་ཚ་བ་ཡི་རྒྱབ་དེ་ཤ། ཨོ་ཀེ། ཀ་ལ་དེ་ཐོན་གྱི་ཡོད་རེད་བ། ད་ཡིན་འདྲ་རེད་ཤག་དེ་རིང་གནམ་གཤིས་ཆར་དུ་འགྲོ་བོ་རེད་ཤག་གནམ་གཤིས་ནི་སྐྱིད་པོ་ཏོ་འདུག་ཡ། རྡོ་སྦིས་གཞིས་ཆགས་སླེབས་སོང་། ད་འདི་ནས་ཡར་འགྲོ་ཡ་རེད་ད། བློ་བཟང་ལྷུན་གྲུབ་ལགས་ཀྱིས་ལབ་ཡོད་བ། ག་ས། མི་ནི་སུའིས། མི་ནི་སུའིས་ལ་འགྲོ་བསྡད་ཡོད། ངོ་འཕྲོད་པ་ཅིག་དང་། དེ་ངོ་འཕྲོད་པ་ཅིག་གི་ཐོག་ནས་ཚང་མ་ལོག་གི་པས་ཨ་ནི་འགན་ཁུར་ཤུགས་ཆེ་གནང་བྱས། ང་རང་ཚོ་བོད་པ་ཡིན་པའི་ཆ་ནས་ལས་འགན་ཅིག་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་ལས་འགན་འདི་ང་རང་ཚོའི་པས་ད་ཁ་བྲལ་ཐབས་མེད་པའི་ལས་འགན་ཕལ་ཆེར་ཤོས་ཉིད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་ཚང་མ་ལོག་ཐོག་ནས་ཨ་ནི་ཅིག་ཕ་གིའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ད་ལགས་སོ། ཨ་ནི་ངས་དེ་ད་གིན་ཞིབ་པོ་ལུང་ཁ་ཤས་ཤིག་དེ་ག་སོགས་རེད་འདོན་རོགས་བྱེད་དུ་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་སོགས་རེད་འདི་ཕར་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཐུགས་སྨོན་གནང་། ཨ་ནི་ངས་མར་གཟུངས་སྔགས་ཞུ་དུས་ཁྱེད་རང་ཚོ་དེ་ག་སོགས་རེད་འདི་གནང་རོགས་གནང་། རྗེས་ཟློས་རྗེས་ཟློས་གནང་རོགས་གནང་། རྗེས་ཟློས་གནང་རོགས། འོ་ད་འདི་ནས་ག་རེ་དང་ལགས་སོ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ། བསོད་ནམས་ཞིང་མཆོག་མཆོད་པར་བྱ། པོ་ཏ་ལ་ཡི་གནས་མཆོག་ནས། རྟ་མགྲིན་ལྗང་གུ་ལས་གྲུབ་ཅིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་དཔའ་མོ། སྤྱན་ནི་སྐྱེ་ཤི་ལོ་དང་བྲལ་མ། འཇིག་རྟེན་གསུམ་མགོན་ཤེས་ཀྱི། རྒྱལ་སྲིད་ཞི་བ་ལ་ནི་སྤྱོད་མ། ཕྱག་ནི་སྟོན་ཟླ་བ་ཀུན་ཏུ། གང་བ་ཉིད་ནི་གཟིགས་པ་ཞིང་། འཕགས་པ་རྣམས་ལ་གསོལ་བ་རྣམས་ཀྱིས་རབ་སྦྱོར་བ་མ། ཕྱག་ནི་སེང་གེ་སྤྱན་ནི་བརྒྱད་བརྒྱད། པདྨ་སྤྱན་ནི་རྣམ་པར་རྒྱལ་མ། འཇིགས་པ་སྤྱན་ནི་ཀུན་ཏུ་ཞི་བ། བཟོད་པ་སྤྱན་ནི་བརྗོད། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མོ། ཨ་ཡུ། ཕུ་ནི། ཛྙཱ་ན། པུ་ཊིང་། ཀུ་རི། སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མོ། ཨ་ཡུ། ཕུ་ནི། ཛྙཱ་ན། པུ་ཊིང་། ཀུ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མ། ཨ་ཡུ། ཕུ་ནི། ཛྙཱ་ན། པུ་ཊིང་། ཀུ་རི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྒྲོལ་མ་འཁོར་བཅས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྐྱོན་གྱིས་མ་གོས་སྐུ་མདོག་གང་། རྫོགས་སངས་རྒྱས་ཀྱིས་དབུ་ལ། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེ་ནས་དྲག་པོ་གསུམ་སྒྲིལ་དེ་ཡག་པོ་འདུག་བ། ནད་ན་ཚ་དང་གདོན་གྱི་གནོད་པ་དང་འདུག་བ། ཨ་ནི་ཅིག་ཁ་ཤས་གཉིད་ཡག་པོ་ཁུག་མི་འདུག་ཟེར་མཁན་རོ། ཁ་ཤས་ཀླུ་གི་གནོད་ཤག་ཟེར་མཁན་རོ། ཁ་ཤས་ཡང་དེ་འདྲས་ད་ཅིག་གཞི་བདག་དང་བཙན་དང་དེ་འདྲས་ཀྱི་ཕ་གི་གནོད་པ་འདུག་ཟེར་ཅིག་ཡོང་གི་འདུག་བ། དེ་ལ་ཕྱག་རྡོར་དྲག་པོ་གསུམ་སྒྲིལ་དེ་ཡག་པོ་འདུག་བྱས་ཙང་དེ་ཡིན་དུས་འདི་གཟུངས་སྔགས་སྒྲུང་ཕུལ་བཞིན་འདུག་བ། ཨོཾ་བཛྲ་པཱ་ཎི། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ཧ་རི་ཡ་གྲི་བ། ག་རུ་ཌ། ག་རུ་ཌ། ཧཱུྃ་ཕཊ། ཧཱུྃ་ཕཊ། ཨོཾ་བཛྲ་པཱ་ཎི། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ཧ་རི་ཡ་གྲི་བ། ག་རུ་ཌ། ག་རུ་ཌ། ཧཱུྃ་ཕཊ། ཧཱུྃ་ཕཊ། ཨོཾ་བཛྲ་པཱ་ཎི། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ཧ་རི་ཡ་གྲི་བ། ག་རུ་ཌ། ག་རུ་ཌ། ཧཱུྃ་ཕཊ། ཧཱུྃ་ཕཊ། ཨོ་རྒྱན་ཡུལ་གྱི་ནུབ་བྱང་སུ། པདྨ་རྒྱལ་མཚན་སྡོང་པོ་ལ། ཡང་སྲིད་ཆོས་ཀྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞབས་སུ་ར། ཁྱེད་ཀྱང་ལྷ་མིན་དབང་པོ་སྐུ་གསུམ་ཞིང་ལ་རེ་ཞིག་ཡིན། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་འདི་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་གསུང་སྔགས་དེ་བོད་ཀྱི་ད་ལྷ་སྐལ་དང་ཆོས་སྐལ། ལྷ་སྐལ་དེ་སྤྱན་རས་གཟིགས་དང་ཨ་ནི་ཆོས་སྐལ་དེ་རེད་པས། ད་དེ་དེ་འདྲས་གསུང་གི་འདུག་བྱས་ནས་ད་ལྟ་གུ་རུ་པདྨ་སམ་བྷ་ཝ་དེ་བོད་གངས་ཅན་གྱི་ལྗོངས་སུ་ཞབས་སུ་འཁོད་ནས་སངས་རྒྱས་ཀྱི་བསྟན་པའི་ད་རྨང་གཞི་བཙུགས་ཐུབ་པ་ཅིག་དང་འོ་དེ་འདྲས་བྱུང་བ་རེད་བ། ཨ་ནི་གུ་རུ་རིན་པོ་ཆེ་གསུང་སྔགས་བསགས་ཐུབ་ན་ད་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད་བ། འོ་དེ་འདྲས་བྱས་ད་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་གསུངས་པ་ནང་བཞིན་གྱི་འཇམ་མགོན་ཙོང་ཁ་པ་ཆེན་པོའི་རེད་བ། ཨ་ནི་གསོལ་འདེབས་ཀྱི་ལུང་རེད་བ། འོ་དེ་ཚོ་གསུང་གི་ཡིན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་དེ་རེད། ད་དེ་སྒྲོལ་མ་འདི་གསུངས་ན་ཡག་པོ་འདུག་བ། སྒྲོལ་མ་དེ་ཁ་ཤོ། དམིགས་བརྩེ་མ་འདི་རིགས་གསུམ་སྤྱི་འདུས་རེད་བ། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། འདི་པའི་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་དེ་ཨ་ནི་འཇམ་མགོན་ཙོང་ཁ་པ་ཆེན་པོ། བྱས་ཙང་དེ་ཡིན་དུས་དམིགས་བརྩེ་མ་གསུངས་པ་ཡིན་ན་ཚེ་སྒྲུབ་ཡོང་གི་རེད། བར་ཆད་སེལ་བ་ཡོང་གི་རེད། འོ་ད་པའི་རེད་བ། ཚོགས་བསགས་སྒྲིབ་སྦྱང་མཆོག་ཏུ་གྱུར་པ་ཅིག་དམིགས་བརྩེ་མ་དེ་ཁྱད་ཆོས་ཞེ་དྲག་གི་དེ་རེད། བྱས་ཙང་དེ་ཡིན་དུས་དམིགས་བརྩེ་མ་དེ་ཡག་པོ་བསགས་ཐུབ་ན་དཔེ་ཕན་ཡོན་ཆེན་པོ་རེད། འདི་ནང་དུ་སོང་ན་ཡང་འདི་གལ་ཆེན་པོ་འདུག་ཨ་ནི་ད་ག་ནང་བཞིན་སྒྲོལ་མ་སྒྲོལ་མ་ང་རང་ཕྱག་འཚལ་གཉིས་རྡོག་རྩ་གཅིག་སྒྲིལ་ཁམས་པ་རེད་ཨ་མདོ་རེད་དབུས་གཙང་རེད་ཟེར་དེ་འདྲས་རྩོད་རྒྱབ་དེ་འདྲས་བྱས་ཏེ་ཡག་པོ་མི་འདུག་འདི་ང་རང་ཚོའི་ལུང་པ་ཁུག་ཀྱོག་བསྡད་མཁན་མི་དེ་ཚོ་གནའ་སྔ་མོའི་མི་དེ་ཚོའི་ལྐུགས་པ་དེ་ཚོ་བྱས་རེད་ཤག་དེ་འདྲས་མེད་པ་བྱས། ང་ཚོ་བོད་མི་གཅིག་གྱུར་གྱི་འདུ་ཤེས་བྱས། ཚང་མ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་བ། བོད་མི་རིགས་གཅིག་པ་ཚང་མ་ལོག་གི་འདུག་པའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ནས་ཚང་མ་ལོག་པའི་ཐུགས་ཁུར་ཆེ་ཆེ་བཞེས། སོ་སོ་གཅིག་པོ་དོན་དག་ཚེ་ག་སོ་ད་སོ་སོ་གཅིག་པོ་ཨ་ནི་ངའི་སྤུ་གུ་དེ་ཡག་པོ་ཡོད་དེ་སྤུ་གུ་གསོ་སྐྱོང་ཡག་པོ་བྱེད་ཡ་དང་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད་དེ། དེ་གཅིག་པོ་དོན་དག་བསམ་མ་བཏང་བ་བྱས། བོད་སྤྱི་པའི་རྩ་དོན་བོད་མི་རིགས་འདི་དཔེ་ག་དུས་ཡིན་ནའི་སེམས་མ་བརྗེད་པ་བྱས་རེད་བ། ན་སོ་སོ་སྤུ་གུ་ཚོ་ནས་སློབ་གསོ་ཡག་པོ་རྒྱབ། ཨ་ནི་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་། འདུ་བྱུང་བ་ཡིན་ན་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཨ་ནི་བོད་པ་ལ་སྐྱེ་བ་བླངས་ནས་གོ་ཆོད་པ་རེད། ཨ་ནི་འོ་ད་འདུག་སེ་ཐུགས་ཁུར་ཆེ་ཞེ་དྲག་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཁོང་དེ་རེད་ཤག་ད་གསུང་ཆོས་དེ་རྫོགས་སོང་ར། ཨ་ནི་རིན་པོ་ཆེ་ཕེབས་སོང་། ད་འདི་རེད་ད། རྡོ་སྦིས་པེ་ར་པླེན་ཞེས་བྱ། མི་ནི་སུའིས། ད་མི་པུ་ར་ག་ལེ་ག་ལེ་ལོག་འགྲོ་གི་འདུག་ར་བ། སོ་སོ་སོ་ས་གནས་ལ། ད་དེ་རིང་འདི་ཤལ་རུ་ཊི་རག་སོང་། ད་ནེ་པ་ལི་གི་ཁ་ལག་འདི་ང་ཚོ་ཁ་ཟས་འདྲ་བོ་རེད། ཁོ་རང་ཚོ་གི་ཟེར་མི་འཇལ། ནེ་པ་ལི་གི་ཤལ་རུ་ཊི། ཁོ་རང་ཚོ་གི་དུས་ཆེན་འགྲོ་བ་ལ་ཨ་ནི་འདི་བཟོ་གི་ཡོད་རེད། འདི་ལ་རག་སོང་། ཨ་ནི་འདི་ག་བ་རེད་ལབ་ཡིན་ན་འདི་ང་ཚོ་ པ་ཏི་ལི་གུལ་ཡོད་ཨ། པ་ཏི་ལི་གུལ་གི་དེ་ལ་ཨ་ནི་མང་གལ་བ་ཇར་ཆུ་གི་འདུག་གཟའ་མིག་དམར་ལ་ཁོ་རང་ཚོ་དེ་ལ་བ་ཇར་ཆུ་གི་འདུག་བ། དེ་སྤྱང་པོ་ཐ་ལ་རེད་ཤག་དེ་ལ་ཤོ་པིང་ང་བྱེད་ཡིན་ད། ང་ཚོ་དེ་འོ་ཤོ་པིང་བྱེད་ཡིན་ད། ཨོ་ད་དེ་ང་ཚོ་དེ་ཀ་ལཱད་སླེབས་འགྲོ་ཡོད་རེད་བ། ཨ་ནི་དེ་ཕ་བ་གི་ཀ་ལཱད་རེད། ཨོ་དེ། ཨོ་དེ་ཀ་ལཱད་རེད་རེད་བ། བྱས་ཙང་དེ་ལ་ཏིས་དེ་ཡིན་པ། དེ་ལ་ག་རེ་ཅིག་དེ་ལ་ན། ཟ་མ་སྙིང་རྗེ་མོ་ཅིག་འདུག་ཨ། ཟམ་པ་དེ་སྙིང་རྗེ་མོ་སྒང་ལ་ཁོ། ཁོ་རང་ཚོ་གསུམ་དེ་ལ་པར་བརྒྱབ་བསྡད་ཤག་འདི་སི་ད། གཙང་པོ། ཨོ་ད་དེ་ལ་ཀ་ལཱད་ལ་སླེབས་འགྲོ་འདུག་རེད་བ། ད་དེ་སིན་འདི་ཏིས་སྙིང་རྗེ་མོ་འདུག་བ། བྱས་ཙང་དེ་ལ་ཏིས་པར་དང་རྒྱན་ལ་དེ་ཡིན་པ། ཨོ་ད་དེ་དེ་ལ་ཨ་ནི་རུམ་ལ་འགྲོ་ཡི་ཡིན། ཨོ་རེསི་བྱེད་ཡིན་རེད་བ། ཨོ་དེ་འདྲ་ཞིག་